རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2125་ཕྱི་ཟླ་10པའི་ཚེས་25་རེས་གཟའ་སྤེན་པ་རེད། དེ་རིང་སླར་ཡང་ཁྱེད་རང་ཚོ་ལ་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཅིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་ཨ་ནི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ན། ད་ལྟ་གོ་ལ་ཁྱོན་ཡོངས་ལ་ཨ་ནི་པེ་ཤག་མགོ་སྐོར་བཏང་མཁན་དམིགས་བསལ་གྱི་ཨ་ནི་དྲ་ཐོག་གི་པེ་ཤག་ཟེར་བ། Cryptocurrency ཟེར་བ་འདི་དང་ཨ་ནི་ད་ལྟ་ཨེ་ཤེ་ཡ་གླིང་ཕྲན་ནང་ལོགས་ཡོད་པའི་ལུང་པ་མང་པོ་ཞིག་འདུག་ག་མཱ་ཡན་མར་དང་ད་ལྟ་འབར་མ་ཟེར་བ་ཀམ་བོ་ཌི་ཡ་དང་དེ་ཚོའི་ནང་ལོགས་ལ་ཨ་ནི་དེ་འདྲས་call center ཟེར་བ་ཁ་པར་བཏང་ས་དེ་འདྲས་བཙུགས་བྱས་རེད་བ། ཡང་མི་མང་པོ་ཅིག་མགོ་སྐོར་བཏང་བྱས་ལས་ཀ་སྤྲད་དགོས་སྤྲད་དགོས་སྤྲད་དགོས་ལབ་བྱས་གླ་ཆ་མཐོ་པོ་སྤྲད་དགོས་ལབ། ཨ་ནི་དེ་བྱས་ནས་ཁོང་ཚོ་ཕ་གིར་འཇུས་བྱས། གལ་སྲིད་མི་ལ་མགོ་སྐོར་བཏང་མ་ཐུབ་ན་མཁལ་མ་བཀོག་མིག་རིལ་བཏོན་ཉེས་རྡུང་བཏང་གློག་བཙུགས་ཞེད་སྣང་ཚ་པོ་ཞེ་པོ་བྱེད་འདུག་ག་འོང་དེ་བྱེད་མཁན་གྱི་དཔོན་པོ་མཐོ་ཤོས་ཟེར་མ་རེད་པས། འོང་དེའི་མིང་ལ་ཁྲང་ཀྲི་ལབ་ཀྱི་རེད་པ། ད་ཁོ་འཇུས་ཐུབ་ཤག་ཇག་ཚང་དེ་གཏོར་ཐུབ་ཤག་ཟེར་བ། ད་ཇག་ཚང་དེ་གཏོར་ཡས་ལ་ཨེ་ལོན་མཱ་སི་ཀི་གིས་སི་པེ་སི་ཨེག་སི་ལབ་ཡོད་པ། འོང་དེ་ལེགས་སྐྱེས་ཆེན་པོ་ཞིག་ཕུལ་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་BBC་གསར་ཁང་ནང་ལ་གནས་ཚུལ་སྤེལ་བཞག་པ། རྒྱ་ཡིག་གི་BBC་ཡོད་པ། རྒྱ་སྐད་འོང་འདི་ནང་ལ་ད་ལྟ་དེའི་པར་བཞག་རྒྱུ་མི་ཞིག་འདུག་ཁོའི་མིང་ལ་ཁྲང་ཀྲི་ཟེར་གི། ཁྲང་ཀྲི་ལབ་ཡས་དེ་ཁོས་ཚོགས་པ་ག་རེ་ཞིག་བཙུགས་འདུག་ལབ་ཡིན་ན། ཐའི་ཙི། ཐའི་ཙི་ཆུན་ཟེར་བ། རྒྱ་ཡིག་ནང་ལ་ཐའི་ཙི། Prince Group ཟེར། ད་ཨིན་སྐད་ནང་ལ་རྒྱལ་སྲས་ཀྱི་ཚོགས་པ་ལབ་བཙུགས་བཞག་རེད་པ། ད་ཁོ་ག་འདྲ་འདུག་ལབ་ཡིན་ན། སྤྱི་ལོ་1987་གྱི་རྒྱ་ནག་གི་ཧྥུ་ཅན་ཞེས་པ་ཞུ་བ་འོང་འདི་ལ་སྐྱེས་སྐྱོ་རེད་ཤག་ར། ཁོ་ནམ་རྒྱུན་ག་འདྲ་འདུག་ལབ་ཡིན་ན། ཚོགས་པ་ཅིག་བཙུགས་བྱས་ཀམ་པ་ནི་གི་ཨ་ནི་སྦྱིན་བདག་ཡིན་བྱས་བྱས་རེད་པ། འདི་ནང་བཞིན་གྱི་མི་ལ་སྐྱོ་པོ་ལ་རོགས་པ་བྱས་མེད་པས། དེ་འདྲའི་གི་ཨ་ནི་རྒྱ་སྐད་ནང་བཤད་ན་慈善基金会ཟེར་འདུག་བ། མི་སྐྱོ་པོ་ལ་རོགས་པ་བྱས། ཨིན་སྐད་ནང་བཤད་པ་ན་philanthropy ནང་ཟེར་འདུག་བ། དེ་འདྲ་རྐྱང་ལས་ཀ་བྱེད་བསྡད་ཡོད་རེད་ས། ད་ནམ་རྒྱུན་གྱི་ཨ་ནི་ཁོའི་རྒྱབ་ལྗོངས་མ་དངོས་གནས་ད་དངོས་གནས་ཚོང་པ་སྐད་གྲགས་ཆེན་པོ་པེ་ཤག་མང་པོ་ཡོད་སྐྱོ། དེ་ནང་བཞིན་གྱི་ལོ་ཆུང་ཆུང་། 87སྐྱེས་ལབ་ན་ལོ་ཆུང་ཆུང་རེད་པ། ཨ་ནི་མི་སྐྱོ་པོ་མང་པོ་ཅིག་རོགས་པ་བྱེད་མཁན་ཞིག་རེད་ས། ད་ཡིན་ནའི་ལས་ད་དེ་རིང་ག་རེ་བྱེད་འདུག་ལབ་ཡིན་ན། ཁོས་ཨ་ནི་ནག་ཉེས་བསགས་སྐྱོ་ཚང་མ་ལོ་ཨ་ནི་ཨ་རིའི་གི་US Department of Justice ཟེར་འདུག་བ། ཨ་རིའི་གི་ཨ་ནི་ཁྲིམས་ཀྱི་སྡེ་ཚན་ཡོད་མ་རེད་པས། ཁོ་ཚོས་ཨ་ནི་ཁོའི་གི་ནག་ཉེས་ཚང་མ་མར་བཏོན་བཞག་ཟེར་བ། ཁོ་ག་རེ་བྱས་འདུག་ལབ་ཡིན་ན། ད་ལྟ་ཀམ་བོ་ཌི་ཡ་ཞེས་པའི་ཨེ་ཤེ་ཡ་ནང་ལ་ཡོད་པའི་ཨ་ནི་ལུང་པ་ཞིག་འདུག་བ། རྒྱལ་ཁབ་ཆུང་ཆུང་སྐྱོ་པོ་ཅིག་འོང་དེའི་ནང་ལོགས་ལ་ཨ་ནི་Forced Labor Scam Compound in Cambodia ཟེར། Forced Labor ལབ་ན་ང་རང་འདོད་པ་ཡོད་ན་ལས་ཀ་བྱེད་དགོས་མ་རེད་ད། གླ་ཆ་མེད་སྡུག་པོ་བཏང་མི་མགོ་སྐོར་བཏང་བྱས་དེའི་ནང་ལོགས་ལ་སྐད་བཏང་བྱས་རེད་པ། དེ་ཚོ་ལས་ཀ་བྱེད་བཅུག་བྱས། རྒྱ་ནག་ནང་ལོགས་ད་ལས་མེད་མང་པོ་ཅིག་ལྷག་དུས་ཙམ་པའི་ཁ་པར་བཏང་བྱས་རེད་པ། ཨོ་ཀམ་བོ་ཌི་ཡ་ཤོག་ཐའི་ལེན་ཤོག་འབར་མ་ཤོག་ང་ཚོ་ལས་ཀ་སྤྲད་འོ། ཟླ་བ་གཅིག་ལ་ཁྲི་གཉིས་གསུམ་སྤྲད་འོ་ཟེར་བ། རྒྱ་མིའི་དངུལ། ཨ་ནི་ལས་ཀ་ལྷོད་ལྷོད་རེད། ཨ་ནི་བསྡད་ས་five star རེད། སྐར་མ་ལྔ་རྟགས་ཅན་མགྲོན་ཁང་ནང་བསྡད་བཅུག་འོ་ཟེར་བ། འོང་འདུག་བྱས་མི་དེ་ཚོ་དངོས་གནས་རེད་བསམ་བྱས་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་རེད་པ། ཕོ་གསར་མོ་གསར་དེ་ཚོ་འགྲོ་བཞག་འདུག་ཨ། ཁོས་ཕར་སླེབས་སོང་ན་ཕ་གི་ནང་བཅུག་བཞག་ནས་ཉིན་མཚན་མཐོང་ཡ་མ་རེད་ད། ལས་ཀ་བྱས་ལས་ཀ་བྱས། ཁ་སང་ཏོའུ་ཡིན་ན་ག་རེ་མཐོང་ཡ་འདུག་ལབ་ཡིན་ན། ད་ལྟ་ཁོའི་གི་ཨ་ནི་ཇག་ཚང་དེ་གཏོར་ཐུབ་འདུག་ག་གཏོར་ཐུབ་བྱས་ཨ་ནི་རྒྱ་ནག་གི་ཉེན་རྟོག་པས་ཨ་ནི་ཇག་ཚང་ནང་ལོགས་འཛུལ་འགྲོ་འདུག་ག་འཛུལ་བྱས་ཨ་ནི་དེ་བྱས། མི་བཅུག་ས་དེ་ཚོའི་ནང་ལ་ལྟ་དུས་ཙམ་པས་གྱང་ཁ་དུ་བ་ལག་པའི་ཁྲག་ཡོད། ལག་པའི་པར་ཆས་ཁྲག་ཡིན་རྒྱུ། ཁྲག་ལ་བརྟག་དཔྱད་ཞུ་དུས་ཙམ་པས། ད་ལྟ་ལག་པའི་པར་ཆས་ཡོད་རྒྱུ་གི་ཁྲག་དེ་སྤུ་གུ་ལོ་18་བྱེད་རྒྱུ་ཅིག་རེད་ཤག་ཟེར། ཁོ་སྡུག་པོ་ཞེ་པོ་མྱངས་རྒྱུ་རེད་ཤག་ལ་ཟེར་བ། དེ་ནས་ཁང་པ་ནག་ཁུང་ནང་ལ་མི་དེ་ཚོ་བྲིས་ཤག་ང་ལོ་18་ཡིན་ཟེར་བ། ད་ངའི་མི་ཚེ་དེ་འདི་ནང་ལ་འཕྲོ་བརླག་འགྲོ་སོང་ཟེར་བ། ང་པཱ་ལགས་ཨ་མ་ལགས་ཁ་ལ་ཉན་ཏག་ཏག་ཡིན། ང་འགྱོད་པ་སྐྱེ་གི་འདུག་ཟེར་བ། ད་མི་མགོ་སྐོར་བཏང་ད་ཁ་པར་བཏང་བྱས་ལས་ཀ་ཅིག་སྤྲད་འོ། སྐྱིད་པོ་ཞེ་པོ་ཅིག་ཡོད་ལབ་ནས། དེ་ནས་མི་དེ་ཚོས་ག་རེ་བྲིས་འདུག་ལབ་ན་གྲངས་ཀ་བརྩི་ཡས་བྱུང་ཨ། ཀྲང་ལབ་ནས་བྲིས་ཡས་བྱུང་ཨ། རྒྱ་མི། ཉི་མ་གཅིག་ཕྱིན་སོང་ན་ཕར་འཐེན། ཉི་མ་གཉིས་འཐེན་ཕྱིན་སོང་མར་འཐེན་བྱས་རེད་པ། འོང་ཚོ་བྱས་ད་ཉི་མ་མང་པོ་ཞེ་པོ་ཅིག་དེ་ནང་བཅུག་བྱས། ཁ་ལ་མ་ཉན་པར་ཉེས་རྡུང་དང་མིག་རིལ་བཀོག་ནི་མཁལ་མ་བཀོག་སྡུག་པོ་ཞེ་པོ་ཅིག་བཏང་འདུག་ཨ། འོ་དེ་འདྲ་བྱེད་དགོས་རེད་ཟེར། ཁོས་ཀམ་བོ་ཌི་ཡ་ལབ་ས་ཆ་དེ་ནང་ལ་རེད་པ། ནས་ཁོས་ག་རེ་བྱེད་འདུག་ལབ་ཡིན་ན། གྷི་ལོ་བལ་ཟེར་བ་གོ་ལ་ཁྱོན་ཡོངས་ལ་fake investment ཟེར་འདུག་ཨ། ཀི་རིབ་ཊོ་ལ་རྫུན་མ་བཟོས་བྱས་རེད་པ། དྲ་རྒྱ་འདི་བཟོས་བྱས་ཡིན་ན་ཀི་རིབ་ཊོ་ཀ་རེན་སི་ལབ་འདི་ཤ་དྲ་རྒྱའི་གི་དངུལ་བྱུས་པ་འོང་འདིར་ཤ་རེད་པ། འོ་དེ་འདྲས་བཟོས་བྱས་ཡིན་ན་མི་ལ་བཙོང་ཡ་བྱས་རེད་པ། མི་ལ་མགོ་སྐོར་བཏང་ཡ་དེ་འདྲས་མང་པོ་དཔེ་བྱས་ཡོད་རེད་ས། ད་དེ་གོ་ལ་ཁྱོན་ཡོངས་ལ་བྱས་ཡོད་ས། དམིགས་བསལ་གྱི་ཨ་རིའི་ནང་ལོགས་ལ་རེད་པ། ཀི་རིབ་ཊོ་ལབ་དེ་ད་མི་མང་པོ་ཅིག་གིས་ཉོས་ཡོད་བྱེད་འདུག་ཨ། འོང་དེ་འདྲས་བྱེད་དུས་ཨ་རི་ལ་དུང་ཕྱུར་14་ཨ་རིའི་ཌོ་ལར་དེ་ག་ཅིག་གོ་བསྡུར་ཐེབས་ཡོད་རེད་ས། ད་མི་མང་ཙམ་ནས་ཨ་རིའི་གི་མི་མང་འོང་འདུག་བྱས་ཡིན་ན་ཨ་རིའི་གི་གཞུང་གིས་རེད་པ། འདི་ག་ལག་པ་འཆང་ཡག་འགོ་བཙུགས་བྱས་ཡིན་ན་ཁོའི་ཇག་ཚང་དེ་གཏོར་ཐུབ་འདུག་ཨ། དེ་མི་ཁོ་ཇག་པ་ཞིག་འདུག་གདོང་ལྟ་ན། ཧ་གོ་མ་ར་མི་ལ་ཡོད་དེ་མིའི་ནང་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ལ་ཡོད་དེ་དངོས་གནས་རེད་དོ། ཁོ་ག་རེ་ཆེད་དུ་ལབ་ན། འཛམ་བུ་གླིང་ཁྱོན་ཡོངས་ལ་ཀྲིབ་ཊོ་ཀ་རེན་སི་ཟེར་བ་དངུལ་དེ། དྲ་རྒྱའི་དངུལ་དེ་རྫུན་མ་བཟོ་མཁན་ཆེ་ཤོས་ཅིག་རེད་ཟེར་བ། དེ་ནང་བཞིན་གྱི་ཨ་ནི་ཁ་པར་བཏང་བྱས་ཁྱེད་རང་ཚོ་ནས་དངུལ་མགོ་སྐོར་བཏང་མཁན་གྱི་ཨ་ནི་འཛམ་བུ་གླིང་ནང་ཆེ་ཤོས་ཀྱི་ཚོགས་པ་དེ་ཁོས་བཙུགས་ཡོད་རེད་ཟེར། ཀམ་པོ་ཌི་ཡ་དང་འབར་མ་ནང་ལ་ར། འོང་འདུག་བྱས་ཡིན་ན་ཨ་ནི་དེ་ཁོ་ཨ་རི་གཅིག་པུ་མིན་བྱས་ཨིན་ཊར་ནེ་ཤ་ནལ་ཟེར་བ་གོ་ལ་ཁྱོན་ཡོངས་ཀྱི་ཨ་ནི་དྲ་རྒྱའི་གི་བདེ་འཇགས་ཀྱི་ཉེན་རྟོག་པ་མང་པོ་ཅིག་ཁོ་འཛིན་བཟུང་བྱས་ལ་ཨ་ནི་ཐོ་ནག་པོའི་ནང་བླུགས་བཞག་ཡོད་རེད་ཟེར། ད་སྔོན་མ་ཆ་མཚོན་པ་ཡིན་ན་ཁོ་ཚོ་ག་པར་ཡོད་མེད་དང་ཁོ་ཚོའི་གི་ཨ་ནི་ཇག་ཚང་དེ་ག་པར་ཡོད་མེད་ཁྱོན་ནས་རང་ཧ་གོ་མ་རེད། ཡིན་ནའི་ལས་ག་རེ་ཆེད་དུ་ལབ་ཡིན་ན་ཨེ་ལོན་མཱ་སི་ཀི་གི་ཨ་ནི་སི་པེ་སི་ཨེག་སི་ཞེས་པ་ཞིག་འདུག་ཨ། འོ་འདི་བེད་སྤྱད་བྱས། ད་ལྟ་ཨེ་ལོན་མཱ་སི་ཀི་གི་སི་པེ་སི་ཨེག་སི་ཞེས་པ་འདི་ཇག་ཚང་འདི་ག་འདྲ་གཏོར་འདུག་ཞུས་པ་ཡིན་ན། ད་འདས་པའི་ལོ་དེའི་ནང་ལ་རྒྱ་ནག་གཞུང་གིས་རེད་པ། ད་ལྟ་འབར་མ་དང་ཀམ་པོ་ཌི་ཡ་ལ་དེ་ཚོའི་ལ་ཡོད་པའི་ཇག་ཚང་དེ་ཚོ་གཏོར་ཡས་ཀྱི་ཐབས་ཤེས་ཞེ་པོ་ཅིག་བཏང་གི་འདུག་ག་ཡིན་ནའི་ལས་ཇག་ཚང་འདི་ཨ་ནི་མི་སུ་དབང་ཆ་ཧ་གོ་མ་རེད་ས། ག་པར་ཡོད་མེད་རེད་པ། ཡང་ཁ་ཤས་ལབ་ཡིན་ན་ཨ་ནི་ད་ལྟ་ཐའི་ལེན་དང་ཀམ་པོ་ཌི་ཡ་དང་འབར་མ་ལ་དེ་ཚོའི་གི་ས་མཚམས་ཡོད་རེད་ལབ་འདུག་ག་ད་ཅེས་གཏོར་ཐུབ་གཏོར་ལབ་པར་རྙེད་ཐུབ་པ་མ་རེད་ལབ་ཟེར་བ། ཡིན་ནའི་ལས་ཀྱི་ཨེ་ལོན་མཱ་སི་ཀི་ཨ་ནི་ཀམ་པ་ནི་བཟོ་ཚོང་ཁང་སི་པེ་སི་ཨེག་སི་ལབ་དེ་ག་རེ་ཆེད་དུ་ལབ་ཡིན་ན་གནམ་ནས་ཨ་ནི་པར་རྒྱབ་བྱས་རེད་པ། ལྟ་བྱས་ཡིན་ན་ཁོ་ཚོའི་གི་ཇག་ཚང་དེ་ཧ་གོ་བྱེད་ཐུབ་རེད་ཟེར་བ། བརྙན་ཐུང་རྒྱབ་བྱས་རེད་པ། པར་ཨ་ནི་ཧ་གོ་དུས་ཙམ་པས་ག་རེ་ཆེད་དུ་ལབ་ཡིན་ན་ཁོ་ཚོས་ཨ་ནི་དེའི་ཇག་ཚང་དེའི་ནང་ལ་དྲ་རྒྱ་ཡོད་རེད་པ། དྲ་རྒྱ་2500་ཨ་ནི་མེད་པ་བཟོ་ཐུབ་རེད་ཟེར། དེའི་འབར་མ་ལ་ཡོད་པའི་ཇག་ཚང་དེར་ད་མི་དེ་ཚོ་སྡུག་པོ་ཞིག་མྱངས་བསྡད་ཡོད་རེད་པ། འོ་དེ་ཚོ་ད་དྲ་རྒྱ་མེད་པ་ཅིག་བཟོ་ཐུབ་དུས་ཙམ་པས་ད་ཨེ་ལོན་མཱ་སི་ཀི་གི་ཀམ་པ་ནི་དེ་རེད་པ། ཨ་ནི་ཁ་པར་བཏང་བྱས་ཨ་ནི་རྐུ་མ་རྒྱབ་སའི་གི་ཀམ་པ་ནི་དེ་ཚོ་མཚོན་པ་ཡིན་ན་དྲ་རྒྱ་དང་ད་ཁ་པར་བཏང་གི་བརྡ་དེ་མེད་པ་ཡིན་ན་ད་ལས་ཀ་ཅིག་བྱེད་ཐུབ་མ་རེད་པ། ནག་དུམ་བཟོས་པ་རེད་ཟེར། ཨེ་ལོན་མཱ་སི་ཀི་རེད་པ། ཀམ་པ་ནི་དེ། འོ་འདུག་བྱས་ཡིན་ན་ཁོ་ཚོའི་གི་ཇག་ཚང་དེ་ག་པར་ཡོད་མེད་དེ་ནི་ས་ཆ་དེ་ཧ་གོ་ཡ་གཅིག་བྱས་རེད་པ། གཉིས་པ་དེ་ནི་ཁོ་ཚོའི་གི་དྲ་རྒྱ་དེ། དྲ་རྒྱ་ཡིན་ནའི་འདྲ། ཨིན་ཊར་ནེཊ་ཟེར་བ། ཨིན་ཊར་ནེཊ་ཝའི་ཕའི་དེ་ཚོ་ཡིན་ནའི་འདྲ། ཁ་པར་གྱི་སིག་ནལ་ཟེར་མ་རེད་པས། ང་ཚོ་ཁ་པར་ལྟ་དུས་སྒྲ་རྟགས་དགོས་རེད་པ། དེ་ཚོ་ཚང་མ་ནག་དུམ་བཟོ་ཐུབ་རེད། དེ་ནས་ཨེ་ལོན་མཱ་སི་ཀི་ཀམ་པ་ནི་གསར་ཤོས་ཤིག་འདུག་ག་སི་ཊར་ལིང་ལབ་དེ་བེད་སྤྱོད་བཏང་བྱས་རེད་པ། ད་དེ་ནི་གོ་ལ་ཁྱོན་ཡོངས་ལ་དྲ་རྒྱ་ག་པར་ཡོད་མེད་ག་འདྲ་ཡོད་མེད་ཨ་ནི་ཚང་མ་ཧ་གོ་གི་རེད་ཟེར་བ། འདི་ནང་བཞིན་གྱི་གནམ་ནས་པར་བརྒྱབ་བྱས་ཨ་ནི་ཚང་མ་བྱས་ཡོད་ཟེར་བ། བརྙན་ཐུང་བརྒྱབ་བྱས་ཁོ་ཚོས་ཧ་གོ་བྱས་རེད་པ། ཡང་ཨ་ནི་ས་ཆ་ག་པར་ག་པར་ཡོད་མེད་ཚང་མ་ལོ་ཨ་ནི་རྒྱ་ནག་གཞུང་ལ་རྩིས་སྤྲད་པ་རེད་ཟེར་བ། འདི་ནང་བཞིན་ག་རེ་ཆེད་དུ་ལབ་ཡིན་ན་ཨ་ནི་ཐའི་ལེན་གྱི་གཞུང་ནས་རྩིས་སྤྲད་བྱས་ཡིན་ན་ཁོ་ཚོས་ད་དྲ་རྒྱའི་རྐུ་མ་ཚང་མ་འཛིན་བཟུང་བྱེད་ཐུབ་རེད་ཟེར། འདིའི་ནང་ལོགས་ཡོད་པ་རེད་པ། ཨེ་ལོན་མཱ་སི་ཀི་ཨ་ནི་ཇག་ཚང་གཏོར་ཐུབ་ཤག་གོ་ལ་ཁྱོན་ཡོངས་ཀྱི་ཇག་ཚང་ཆེ་ཤོས་དེ། ད་དེ་ཨེ་ལོན་མཱ་སི་ཀི་མི་ས་ཡ་མང་པོའི་སྲོག་བསྐྱབས་པ་རེད་པ། ཡང་ཕ་གིའི་ནང་ལ་ཨ་ནི་སྡུག་པོ་མྱངས་བསྡད་མཁན་གཅིག་པུ་མེད་པ་བྱས། མགོ་སྐོར་ཐེབས་བསྡད་མཁན་ས་ཡ་མང་པོ་ཡོད་ཟེར་བ། དེ་ཚོ་གི་ཨ་ནི་ཇག་ཚང་དེ་གཏོར་ཡས་དེ་ཨ་ནི་ལས་ཀ་ཡག་པོ་ཅིག་བྱས་ཤག་མི་མང་པོས་བསྟོད་ར་བཏང་ཤག་གསར་ཁང་ནང་ལ། ད་ང་རང་ཚོ་ཚང་མས་ཨེ་ལོན་མཱ་སི་ལ་འདི་ངོ་མཁྱེན་གྱི་རེད་པ། ཡང་འཛམ་བུ་གླིང་ནང་ལ་ཕྱུག་བདག་ཆེ་ཤོས་ཤིག་རེད་པ། ད་ཁོ་རང་གིས་ཨ་ནི་2002་ལོ་ལ་བཙུགས་པའི་སི་པེ་སི་ཨེག་སི་ཞེས་པ་ཞིག་འདུག་ག་ཀམ་པ་ནི་དེ། ཀམ་པ་ནི་དེ་ག་འདྲ་རེད་འདུག་ལབ་ཡིན་ན། Private American Aerospace Company། ཨ་རིའི་ནང་ལོགས་སྒེར་གྱི་ཨ་ནི་མཁའ་འགྲུལ་གྱི་ཨ་ནི་བཟོ་ཚོང་ཁང་ཞིག་རེད་ཤག་ཟེར་བ། ཨེ་རོ་སི་པེ་སི་ལབ་དེ་བཞག་རྒྱུ་ཡི་གེ་དེའི་མིང་ལ་བོད་ཡིག་ནང་ལ་མཁའ་འགྲུལ་ཟེར་གྱི་གནམ་ལ་འགྲོ་ཡས་ཀྱི་ད་ག་ལོ་རེད། མཁའ་འགྲུལ་ཟེར་བ། དེ་ཨ་ནི་ཁོ་རང་གི་དམིགས་ཡུལ་དེ་ག་རེ་འདུག་ལབ་ཡིན་ན། Make space travel cheaper ཟེར། གོ་ལ་གཞན་པ་ལ་ཨ་ནི་འགྲོ་དུས་ཙམ་པ་རེད་པ། གོང་ཁེ་པོ་བྱས་ནས་འགྲོ་ཐུབ་ཡ་བྱས་རེད་པ། ཨ་ནི་འགྲོ་ཐུབ་ཡ་ཡོད་རྒྱུ་ཅིག་བཟོ་ཡ་གི་དམིགས་ཡུལ་རེད་ཤག་ཟེར་བ། འོ་འདུག་བྱས་ཨ་ནི་ག་ལེ་ག་ལེ་གོ་ལ་གཞན་པའི་ནང་ལ་ཨ་ནི་འཚོ་བ་སྐྱེལ་ཐུབ་ཡ་ཡོད་རྒྱུ་ཅིག་མི་འདྲ་ཡ་རེད་པ། ང་ཚོ་ཡིན་ན་དམིགས་བསལ་གྱི་མཱ་སི་ལབ་ཡ་ཞིག་འདུག་ག་འོ་འདིའི་ནང་ལོགས་ལ་ཨ་ནི་བསྡད་ཐུབ་ཡ་ཡོད་རྒྱུ་ཅིག་ད་ལྟ་ག་རེ་བཤད་ཡོད་ལབ་ན་འཛམ་བུ་གླིང་འདི་སྟོང་འགྲོ་གི་རེད་ཟེར་གྱི་ཡོད་རེད་པ། ལོ་མང་པོ་རྗེས་ལ་ཨ་ནི་འདི་ནང་མི་བསྡད་ཐུབ་ཡ་མེད་རྒྱུ་ཅིག་ཆགས་རེད་ཟེར་གྱི་འདུག་ག་ད་ང་ཚོ Global warming ཟེར་བ་གོ་ལའི་གི་གནམ་གཤིས་འགྱུར་བ་འགྲོ་ཡ་ཚ་གྲང་ཆེ་ག་ལེ་ག་ལེ་བསྡད་ཐུབ་མ་རེད་ཟེར་དུས་ཙམ་པས་ཨེ་ལོན་མཱ་སི་གིས་ཨ་ནི་འཆར་གཞི་བྱས་པ་ཡིན་ན་མི་ཚང་མ་ད་མཱ་སི་ལབ་རེད་པ། འདི་ནང་སྤོས་བྱས་ཨ་ནི་བསྡད་ཐུབ་ཡ་གི་དེ་འདྲའི་གི་དམིགས་ཡུལ་ཅིག་ཟིན་བྱས་ཨ་ནི་མཁའ་འགྲུལ་གྱི་བཟོ་ཚོང་ཁང་དེ་གཉེར་བ་རེད་ཟེར། 2002་ལོ་ལ་རེད་པ། ཡང་དེ་ནས་མཁའ་འགྲུལ་གྱི་བཟོ་གྲྭ་དེའི་ནང་ལོགས་ཀྱི་ཨ་ནི་པྲོ་ཇེཀ་ཟེར་མ་རེད། ལས་འཆར་དེ་ག་རེ་འདུག་ལབ་ཡིན་ན། Falcon9་rocket ལབ་ཞིག་འདུག་རོ་ཀེཊ་མེ་ཤུགས་འཕུར་མདའ་ཡོད་པ། འོ་འདི་མིང་ད་Falcon9་rocket ཞེས་པ་འདི། ད་འདི་ག་རེ་བྱས་འདུག་ལབ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་མེ་ཤུགས་འཕུར་མདའ་བེད་སྤྱོད་ཡང་བསྐྱར་བཏང་ཡ་ཡོད་རྒྱུ་འདི་ཐེངས་དང་པོ་འདི་ཆགས་བསྡད་ཡོད་རེད་ཟེར། སྤྱིར་བཏང་སྔོན་མ་མེ་ཤུགས་འཕུར་མདའ་ཡོད་རེད་པ། ན་ས་ལས་ད་དེ་ཚོ་ཡིན་ནའི་ལས་ཨ་ནི་མེ་ཤུགས་འཕུར་མདའ་དེ་ཚོ་ཡར་གཅིག་འགྲོ་ཚར་ན་མར་ལས་ག་འདྲ་ན་བེད་སྤྱོད་ཡང་བསྐྱར་བཏང་ཡ་ཡོད་ས་མ་རེད་པ། ཡིན་ནའི་ཨེ་ལོན་མཱ་སི་ཀིས་ཨ་ནི་འཛམ་གླིང་ནང་ལ་མེ་ཤུགས་འཕུར་མདའ་བེད་སྤྱོད་ཡང་བསྐྱར་བཏང་ཡ་ཡོད་རྒྱུ་ཐེངས་མ་དང་པོ་དེ་བཟོས་ཡོད་རེད་ས། དེ་ནང་བཞིན་གྱི་ས་ཊ་ལའིཊ་ལབ་ཡ་ཅིག་ཡོད་པ། འདི་དང་ཀར་གོ་ལབ་ཡ་དེ་སི་པེ་སི་གོ་ལ་གཞན་པ་ནང་ལ་ཨ་ནི་བེད་སྤྱོད་བཏང་ཡ་ཡོད་རྒྱུ་འདི་བཟོས་ཡོད་རེད། ཨེ་ལོན་མཱ་སི་ཀིས་ཨ་ནི་ཕེལ་ཀོན་9་རོ་ཀེཊ་ཞེས་པ་ཞིག་འདུག་ག་མེ་ཤུགས་འཕུར་མདའ་དགུ་པ་འདི་ཨ་ནི་ག་རེ་བྱས་འདུག་ལབ་ཡིན་ན་བེད་སྤྱོད་ཡང་བསྐྱར་བཏང་ཡ་ཡོད་པ་སྒྲ་རྟགས་འདྲ་ཡོད་རེད་པ། དེ་ཚོ་ཨ་ནི་ཡར་མར་འཁྱེར་འགྲོ་ཡ་ཡོད་རྒྱུ་གཅིག་བྱས། དེ་ནས་ཀར་གོ་སི་པེ་སི་ཟེར་བ་ཅ་ལག་ཡར་མར་ས་ཆ་གོ་ལ་གཞན་པའི་ནང་འཁྱེར་ཐུབ་ཡ་ཡོད་རྒྱུ་གི་ཨ་འདྲ་ཅིག་བཟོས་ཡོད་རེད་ས། གཉིས་པ་འདིའི་མིང་ལ་ག་རེ་ཟེར་འདུག་ལབ་ཕེལ་ཀོན་ཧེ་བི་ལབ་ཞིག་འདུག་ཕེལ་ཀོན་ཧེ་བི་ལབ་ཡ་འདི་མེ་ཤུགས་འཕུར་མདའ་ག་འདྲ་ཞིག་འདུག་ལབ་ཡིན་ན། རོ་ཀེཊ་ཟེར་བ། མེ་ཤུགས་འཕུར་མདའ་ཧང་སང་གི་ལྗིད་ཁོག་ལྗིད་པོ་ཅིག་བྱས་རེད། ཨ་ནི་ཅ་ལག་ཆེན་པོ་ཞེ་པོ་ཅིག་འཁྱེར་ཐུབ་ཡ་ཡོད་རྒྱུ་ཅིག་དང་། ས་ཊ་ལའིཊ་ནི་ཆེན་པོ་ཆེན་པོ་རེད་པ། དེ་འདྲས་བྱས་ཨ་ནི་དེ་ནས་ཁུ་རུ་སི་མི་མང་པོ་ཅིག་ཨ་ནི་མཱར་སི་ནང་འཁྱེར་ཐུབ་ཡ་ཡོད་རྒྱུ་ཅིག་བཟོས་པ་རེད་ས། ཆེན་པོ་ཅིག་སྔོན་མ་དེ་ཏོག་ཙམ་ལས་འཁྱེར་ཐུབ་ཡོད་མ་རེད་པ། ཨ་ནི་དེ་ནས་ཆེ་རུ་བཟོས་བྱས་རེད་པ། དེ་ནས་གསུམ་པ་དེ་ག་རེ་བཟོས་འདུག་ལབ་ན་ཌེ་ར་གོན་ཀེབ་སུལ་ལབ་ཞིག་འདུག་ཌེ་ར་གོན་ཀེབ་སུལ་ལབ་ཡ་དེ་ག་རེ་འདུག་ལབ་ཡིན་ན། ཨ་ནི་གོ་ལ་གཞན་པ་ནང་ལ་རེད་པ། ཨ་ནི་ཊེན་སི་པོར་ཊི་ཀར་གོ། སི་པེ་སི་ཁེ་རེཕ་ཊི། ད་ཅ་ལག་མང་པོ་ཞེ་པོ་ཅིག་དབོར་ཐུབ་ཡ་ཡོད་ཆེར་ཆེར་བཏང་འདྲ་རེད་ཤག་རེད་པ། དེ་ནས་སི་ཊར་ཤིབ་ལབ། སི་ཊར་ཤིབ་ལབ་ཡ་དེ་ག་རེ་འདུག་ལབ་ཡིན་ན་སི་པེ་སི་ཨེག་སི། ཨེ་ལོན་མཱ་སི་ཀི་གི་མེ་ཤུགས་འཕུར་མདའ་གཞན་པ་ཅིག་རེད་ཤག་རེད་པ། འདི་ག་རེ་འདུག་ལབ་ཡིན་ན་མཱར་སི་ལབ་ཡ་དེ་ནང་གཅིག་པུ་མིན་པ་བྱས་རེད་པ། ད་ལྟ་ཟླ་དཀར་ནང་ལ་འགྲོ་ཐུབ་ཡ་ཡོད་རྒྱུ་འདྲ་བཟོས་ཤག་ཟེར་བ། དེ་ནས་སི་ཊར་ལིང་ལབ་ཡ་ཞིག་བཟོས་ཤག་གསར་པ་ཅིག་ད་འདི་ག་རེ་འདུག་ལབ་ཡིན་ན་སི་ཊར་ལིང་ལབ་ཡ་དེ་ཨ་ནི་ནེཊ་ཝོག་ད་ལྟ་དྲ་རྒྱ་ཡོད་པ། དྲ་རྒྱ་བྱས་རེད་པ། དྲ་རྒྱ་དེ་ཨ་ནི་གོ་ལ་ཁྱོན་ཡོངས་ལ་ཡོད་རྒྱུ་ཅིག་མེད་པས། ང་ཚོ་ས་ཆ་ཁ་ཤས་གྲོང་གསེབ་ཁུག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 ་དེ་པར་ཕྱིན་པ་ཡིན་ན་དྲ་རྒྱ་མེད་རྒྱུ་གི་ས་ཆ་འདྲ་ཆགས་འདུག་ག་འོ་དེ་འདྲས་ཀྱི་སི་ཊར་ལིང་ལབ་ཡ་ཞིག་བཟོས་ཡོད་རེད་ས། གོ་ལ་ཁྱོན་ཡོངས་ལ་ས་ཆ་ཁུག་ཁུག་རིའི་སྒང་ལ་ཕྱིན་ནའི་འདྲ། བྱེ་ཐང་སྒང་ཕྱིན་ནའི་འདྲ། ག་པར་ཕྱིན་པ་ཡིན་ནའི་ལས་ཨ་ནི་དྲ་རྒྱ་ཡོད་རྒྱུ་ཅིག་ཆགས་ཡོད་རེད་ས། སི་ཊར་ལིང་ལབ་ཡ་དེ། སི་པེ་སི་ཨེག་སི་ཞེས་པ་དེ་གི་ཨ་ནི་ད་ཕན་ཐོགས་ཆེ་ཤོས་དེ་ཨ་ནི་གོང་དུ་ཞུས་ཚར་བ་ནང་བཞིན་ཨེ་ལོན་མཱ་སི་ཀིས་གོང་ཆུང་ཆུང་བྱས་མི་མང་པོ་ཅིག་རེད་པ། ཨ་ནི་མཱར་སི་ལབ་ཡ་དེ་ལ་འགྲོ་ཐུབ་ཡ་ཅིག་བྱས་རེད་པ། དེ་ནས་ཡིན་ན་ཨ་ནི་ན་ས་ལབ་ཡ་ཅིག་ཡོད་པ། གོ་ལ་གཞན་པ་ནང་འགྲོ་ཡ་གི་ཨ་ནི་ཨ་རི་གི་འདི་ཅིག་ཡོད་པ། ག་རེ་ཀམ་པ་ནི་ཅིག་བཟོ་ཚོང་ཁང་ཅིག་འོ་འདི་ལ་རྒྱབ་སྐྱོར་བྱས་རེད་ཤག་ཟེར་བ། ད་ལྟ་སི་པེ་སི་ཨེག་སི་དང་ན་ས་ལབ་ཡ་དེ་མཉམ་དུ་མཉམ་འབྲེལ་བྱས་ནས་ལས་ཀ་དཔེ་མང་པོ་བྱེད་ཀྱི་ཡོད་རེད་ས། གོ་ལ་གཞན་པ་ལ་ཡང་མི་དབང་སྡུད་ཡས་ཅིག་ཡོད་པ། དཔེ་ཆ་བཞག་ན་མཱར་སི་ནང་བཞིན་འོ་དེ་འདྲས་ཀྱི་དམིགས་ཡུལ་རེད་ལ། དམིགས་བསལ་གྱི་མཱར་སི་དང་མུན་ཟླ་དཀར་ནང་ལོགས་ལ་མི་འཚོ་ཐུབ་ཡས་ཡོད་རྒྱུ་ཅིག་བཟོ་ཡས་རེད། ད་ཨེ་ལོན་མཱ་སི་ཀི་སི་པེ་སི་ཨེག་སི་ཟེར་བ། ད་དེ་གི་མ་འོངས་པའི་ཨ་ནི་ཁོ་རང་ཚོའི་འཆར་གཞི་ལས་འཆར་དེ་ག་རེ་འདུག་ལབ་ཡིན་ན། ཀོ་མར་ཤལ་སི་པེ་སི་ཊེ་རེ་ཝལ་མི་འདྲ་ཡོད་རེད་པ། དེ་ཚོ་ཨ་ནི་གོ་ལ་གཞན་པ་ནང་ལོགས་དཔེ་ཆ་བཞག་ན་ཟླ་དཀར་དང་མཱར་སི་ལབ་ཡ་དེ་ཚོའི་ནང་ལོགས་འགྲོ་ཐུབ་ཡས་བྱས་རེད་པ། ཨ་ནི་ཡུལ་སྐོར་སྤྲོ་འཆམ་འགྲོ་ཡས་འདྲ་དེ་འདྲས་ཀྱི་འཆར་གཞི་ཡོད་རེད་ས། དེ་ནས་ཁོ་ཚོ་ཨ་ནི་ཕ་གི་མི་སེར་ཆགས་ཡས་ཅིག་ཡོད་པ། བཟོ་ཡས་ཅིག་ཡོད་པ། འོ་དེ་འདྲས་ཀྱི་འཆར་གཞི་ཡོད་རེད་ས། ཟླ་དཀར་དང་འདྲ་དེ་ཚོའི་ནང་ལ། ཨེ་ལོན་མཱ་སི་ཀིས་མཱར་སི་དང་ཟླ་དཀར་ནང་ལོགས་རེད་པ། ཡང་ད་དབང་བསྡུས་བྱས་ཡིན་ན་ཕ་གི་ལ་རྦད་དེ་མི་སེར་བྱས་ནས་བསྡད་བསྡད་ཅིག་ཡོད་པ། འཚོ་བ་སྐྱེལ་བསྡད་དེ་འདྲས་ཀྱི་འཆར་གཞི་མང་པོ་ཅིག་ཡོད་རེད་ས། དེ་རིང་BBC་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་བདུན་དངོས་ཟེར་བ་བདུན་བདུན་བཞག་རྒྱུ་དེ་ག་རེ་འདུག་ལབ་ན། ད་ལྟ་ཨ་རིའི་གི་སྔོན་མ་ཇོ་བྷའི་ཌེན་སྐབས་སུ་གི་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རི་ལབ་ཡ་ཅིག་ཡོད་པ། ཀ་མ་ལ་ཧ་རིས་ལབ་ཡ་དེ་ག་རེ་བཤད་འདུག་ལབ་ཡིན་ན་BBC་གསར་ཁང་ནང་ལ་ཨ་ནི་མོ་རང་2028་ཀྱི་སྲིད་འཛིན་གྱི་འོས་བསྡུ་འདི་སྒང་ལ་ཡང་བསྐྱར་ལངས་ཀྱི་ཡིན་ལབ་བསྡད་ཤག་ད་ད་ལོ་མོ་རང་དང་སྲིད་འཛིན་ཁྲོམ་བསྡུར་བྱས་རེད་པ། སྲིད་འཛིན་ཁྲོམ་ལ་ཐོབ་རེད་པ། རྒྱལ་ཁ་ཐོབ་བྱས། ཨ་ནི་དེ་དུས་ད་ཨེ་ལོན་མཱ་སི་ཀིས་འགྲོ་སོང་ཆེན་པོ་དང་རོགས་སྐྱོར་ཆེན་པོ་བྱས་ཡོད་ས་རེད་པ། མོ་རང་གིས་ཁ་སང་བཤད་སོང་ང་། སྔོན་མ་ཇོ་བྷའི་ཌེན་སྐབས་སུ་ཕོ་བྲང་དཀར་པོའི་ནང་ལ་འདུ་འཛོམས་ཅིག་ཚོགས་འདུག་ག་དེ་འདྲའི་དེང་དུས་ཀྱི་འཕྲུལ་ཆས་ཟེར་མ་རེད། སྣུམ་བླུགས་མ་དགོས་པ་བྱས་མཁའ་རླུང་གཙང་མའི་གི་འཕྲུལ་ཆས་འདྲ། དེ་དུས་ཀྱི་ཕོར་ཌི་ལབ་ཡ་ཅིག་ཡོད་པ། ཨ་རིའི་གི་བཟོ་ཚོང་ཁང་འདི་གདན་འདྲེན་ཞུས་བྱས་ཨེ་ལོན་མཱ་སི་ཀིས་ཊེ་སི་ལ་ལ་གདན་འདྲེན་ཞུས་ཡོད་མ་རེད་ཟེར་བ། ད་འདི་ལ་འགྱོད་པ་ཆེན་པོ་ཞེ་པོ་ཅིག་ཡོད་ལབ་སོང་ང་། གལ་སྲིད་དེ་དུས་གདན་འདྲེན་ཞུས་པ་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་ལ་རྒྱལ་ཁ་དེ་ཐོབ་ཡོད་མ་རེད་ཟེར་བ། འོ་དེ་འདྲ་བཤད་དུས་དེ་རིང་ཡང་BBC་གསར་ཁང་ནང་མོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན། I'm not done ལབ་ཤག་རེད་པ། ད་ང་ད་དུང་ལས་ཨ་ནི་སྲིད་འཛིན་གྱི་འོས་བསྡུ་འདི་སྒང་ལངས་ཀྱི་ཡིན་ལབ་ཅིག་ཡོད་པ། འོ་དེ་འདྲ་བཤད་བསྡད་ཤག་མོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན། མོ་རང་གི་མི་ཚེ་ཅིག་ཡོད་རེད་པ། འོ་འདི་ཨ་རི་ལ་ཨ་ནི་ད་མི་མང་གི་ཆེད་དུ་ཞབས་ཕྱི་ཞུ་ཡ་ཡིན་ཟེར་བ། འོ་འདུག་བྱས་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་ལ་ཨ་ནི་དཔེ་དགག་པ་མང་པོ་ཞེ་པོ་ཅིག་བརྒྱབ་ཤག་ཟེར་བ། དགག་པ་མང་པོ་བརྒྱབ་བྱས་ག་རེ་ཟེར་གྱི་འདུག་ལབ་ཡིན་ན། ཨ་ནི་ཁོ་རང་སྲིད་འཛིན་ཁྲོམ་གྱིས་རང་དབང་སྤྲད་ཀྱི་མི་འདུག་ཟེར་བ། ཨ་རི་དེ་སྤྱིར་བཏང་དམངས་གཙོའི་ལུང་པ་ཆེ་ཤོས་ཤིག་རེད། དེ་ལས་ཡིན་ནའི་ལས་ཨ་ནི་གདུག་རྩུབ་ཅན་གྱི་ལས་ཀ་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ལབ་བསྡད་ཤག་རང་གིས་ག་རེ་བཤད་འདུག་ལབ་ཡིན་ན་མོ་རང་གལ་སྲིད་ད་བསྐྱར་དུ་ནི་འོས་བསྡུ་འདི་ག་ལངས་པ་ཡིན་ན་ཐོབ་པ་ཡིན་ན་ད། ཨ་ནི་ད་ཕོ་བྲང་དཀར་པོའི་ནང་ལ་ཨ་ནི་བུད་མེད་ཅིག་གིས་ཨ་ནི་སྲིད་འཛིན་བྱས་པ་དེ་ཅིག་ཆགས་རེད་ཟེར་བ། ཕོ་བྲང་དཀར་པོའི་ནང་ལ་ད་ལྟ་བར་དུ་ཨ་ནི་ཨ་རི་གི་སྲིད་འཛིན་ནང་ལ་ཚང་མ་བུ་རེད་འདུག་བ། བུ་མོ་ཅིག་བྱུང་མི་འདུག་བ། མོ་རང་ཆ་མཚོན་པ་ཡིན་ན་ལས་ཨ་རིའི་ལོ་རྒྱུས་ནང་ལ་བུད་མེད་ཅིག་གི་གོ་གནས་མཐོ་ཤོས་ཅིག་ཆགས་བསྡད་ཡོད་ས་རེད་བ། ཨ་རི་གི་སྲིད་འཛིན་གཞོན་པ་ལབ་ན་ད་སྲིད་འཛིན་ཇོ་བྷའི་ཌེན་གྱི་གོ་གནས། ཇོ་བྷའི་ཌེན་སྐབས་སུ་མཐོ་ཤོས་བྷའི་ཌེན་བྱས་གཉིས་པ་དེ་མོ་རང་འདྲ་བོ་ཆགས་བསྡད་ཡོད་རེད་པ། བྱས་ཙང་ལོ་རྒྱུས་ནང་བལྟས་པ་ཡིན་ན་མོ་རང་བུད་མེད་གོ་ས་མཐོ་ཤོས་ཅིག་ཆགས་བསྡད་ཡོད་ས་རེད་པ། ད་མོ་རང་གིས་མུ་མཐུད་ཤུགས་བརྒྱབ་བྱས་ཡིན་ན་ཕོ་བྲང་དཀར་པོའི་ནང་གི་ཨ་ནི་རྐུབ་བཀྱག་དེ་ག་ལ་བུད་མེད་ཅིག་བསྡད་དགོས་འདུག་ལབ་ཡ་ཅིག་པ་དེ་འདྲས་ལབ་བསྡད་ཤག་འདི་ནས་བྱས་མོ་རང་གིས་ག་རེ་ལབ་འདུག་ལབ་ཡིན་ན། ཨ་ནི་དམངས་གཙོ་ཚོགས་པ་ལ་ཨ་ནི་འོས་བསྡུ་བླུག་རོགས་བྱེད་བྱས་བྱས་རེད་པ། མོ་རང་གིས་ཨ་ནི་ད་ལྟ་གོ་ནས་ཨ་ནི་2028ཀྱི་འོས་འདེམས་འདི་ལ་ཨ་ནི་གྲ་སྒྲིག་ཡོད་ལབ་བསྡད་ཤག་ཞོའི་གསར་འགྱུར་མཐའ་མ་འདི་ཐ་མག་ནག་པོ་ཡོད་པ་དུག་རྫས་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། མདང་དགོང་འོང་དང་ཞུས་ཚར་བ་ནང་བཞིན་སྲིད་འཛིན་ཁྲོམ་གྱིས་ག་རེ་ལབ་སོང་ལབ་ཡིན་ན། ཨ་རིའི་ནང་ལོགས་ལ་ཨ་ནི་དུག་རྫས་ཚུར་དབོར་ལེན་མཁན་གྱི་ད་མི་སུ་འདྲ་ཅིག་ཡིན་པ་ཡིན་ན་རྩ་མེད་བཏང་གི་ཡིན་ལབ་སོང་ང་། དུག་རྫས་དང་འབྲེལ་བའི་དམག་ཞིག་བརྒྱབ་བསྡད་ཤག་རེད་པ། ད་ལྟ་གསར་ཁང་ནང་མཐོང་ཡ་ཞིག་འདུག་དུག་རྫས་དབོར་འདྲེན་བྱེད་མཁན་གྱི་ཨ་རིའི་ནང་ལོགས་ལ་གྲུ་གཟིངས་ཆེན་པོ་ཞིག་འདུག་རེད་པ། འོང་དེ་ནི་སྲིད་འཛིན་ཁྲོམ་གྱིས་དམག་གི་ནི་སྡེ་ཚན་ཞུས་པ་ཁོང་ཚོ་འོང་དེ་ལ་ཆོག་མཆན་སྤྲད་བྱས་རེད་པ། ཨ་ནི་ཨ་རིའི་ནང་ལོགས་དུག་རྫས་དབོར་མཁན་གྱི་གྲུ་གཟིངས་སྒང་ནས་མེ་མདའ་གཞུས་བྱས་མེ་མདའི་ནང་འབར་རྫས་གཞུས་བྱས་གྲུ་གཟིངས་འོ་རང་ས་ལ་འདི་བཅུག་འབར་བཅུག་འདུག་ག་དེ་འདྲས་ཀྱི་ནི་པར་རྒྱབ་སྐྱོར་འདི་མཐོང་ཡ་འདུག་ཟེར་བ། ད་དེ་ནས་ད་ལྟ་ཁ་སང་སྲིད་འཛིན་ཁྲོམ་གྱིས་ག་རེ་ལབ་སོང་ལབ་ཡིན་ན་ཧྥེན་ཏ་ནིལ་ལབ་ཟེར་འདུག་ག་དུག་རྫས་ཅིག་ཨ་ནི་མི་ར་བསད་བྱས་རེད་པ། གོང་ཆུང་ཆུང་བྱས་རྒྱ་མིས་བཟོས་རྒྱུ་འོང་དེ་གི་གཏེར་དཔོན་ཞིག་འདུག་རེད་པ། ཁོ་འཇུས་ཤག་ཁོ་ག་པར་འདུག་ལབ་ཡིན་ན་རྒྱ་མི་གི་མི་རེད་ཤག་རེད་པ། Chinese citizen ལབ་རེད་པ། རྒྱ་མི་གི་མི་རེད་ཤག་ད་ལྟ་ཁོའི་གི་བཟོ་ཚོང་ཁང་ཟེར་མ་རེད་པ། དུག་རྫས་བཟོ་ས་འདི་ཨ་ནི་མེག་སི་ཀོ་ནང་ལོགས་ཡོད་རེད་ཟེར། ད་ཁོ་ཨ་མ་ཏིག་ཏིག་དེ་རེད་ཟེར། ད་རྒྱ་ནག་ནས་དབོར་ལེན་བྱས་རེད་པ། ད་ཁོ་འབྲེལ་བ་ཡོད་ཤག་རེད་པ། རྒྱ་མི་རེད་པ། ཨ་ནི་དབོར་ལེན་བྱས་ཡིན་ན་མེག་སི་ཀོ་ནང་ལོགས་བཟོས་ཚར་སོང་ན་ཨ་རིའི་ནང་དབོར་བྱས་ཨ་རིའི་མི་ས་ཡ་མང་པོ་ཨ་ནི་གྱོང་གི་རེད་ཟེར་བ། ལོ་ལྟར་རེ་བཞིན་ཨ་རི་གཅིག་པུ་མ་རེད་ཤག་ཁེ་ན་ཌ་དང་ད་ཡོ་རོབ་ནང་རྒྱལ་ཁབ་མང་པོ་ཅིག་མི་མེད་པ་ཆགས་ཡོད་རེད་ཟེར། ཨ་ནི་འོང་འདི་པར་དེ་ཆ་བཞག་ཡོད་པ། དེ་རིང་འཇུས་ཤག་ཟེར་བ། འཇུས་བྱས་ཡིན་ན་ཁོས་ཨ་ནི་ཁོའི་མིང་ལ་ག་རེ་ཟེར་འདུག་ལབ་ན། ཏུང་ཀྲང་ཟེར་གི་ཀྲི་ཏུང་ཀྲང་ནི་ཟེར། ཁོ་ཨ་ནི་འདིར་ཤག་ཇག་པ་ཡོད་ན་མེད་ན་དེ་རེད་ཤག་ཟེར། ད་ཇག་པ་ལབ་རེད། མི་ལ་གནོད་སྐྱེལ་མཁན་རེད་པ། འོང་དེ་འདྲས་བྱས་ཁོ་ལ་རོགས་པ་མང་པོ་ཅིག་ཡོད་རེད་ཟེར། རོགས་པ་གཅིག་གཉིས་གསུམ་བཞི་ཙམ་འདུག་དེ་ཚོ་ཚང་མ་ལོ་ཨ་རི་གིས་ཨ་ནི་འཇུ་ཐུབ་པ་བྱས་རེད་ཟེར་བ། འོང་དེ་ད་ལྟ་ཧྥེན་ཏ་ནིལ་ལབ་དེ་བཟོ་མཁན་གྱི་ཨ་ནི་སྦྱིན་བདག་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད་ལབ་བསྡད་ཤག་ལགས་སོ། ཨ་ནི་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་མཇུག་མའི་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོའི་ངང་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་བདེ་སྤྱང་པོ་གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས།